2011་ནས་2021་བར་དུ་དངོས་གནས་བོད་མིའི་སྒྲིག་འཛུགས་འདི་ཧ་ལས་པའི་གི་ཉམས་ཉེས་ཆེན་པོ་བཏང་བ་རེད། བློ་བཟང་སེང་གེ་གིས་རེད་བ། ད་འདིའི་རྒྱབ་ལོགས་ལ་ད་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་ཐུགས་ཕམ་བཟོས་བསྡད་མཁན། མཚན་སྨད་ཞུས་བསྡད་མཁན། རེད་བ། ཨ་ནི་ཅིག་དབུ་མའི་ལམ་ལ་ཡིད་ཆེས་མེད། རྒྱབ་སྐྱོར་མེད་ཟེར་མཁན་དེ་འདྲས་ཡིན་ཅིག་ནས་བཤད་ནས་འགྲོ་བསྡད་མཁན་ད་མི་མང་པོ་ཅིག་སྤྱི་འཐུས་ནང་བསྡད་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་རྐུབ་བཀྱག་སྒང་ལ་ཡོང་བྱས། ད་འཁྲབ་བསྡད་མཁན་བྱས། ད་འཁྲབ་ནས། ད་ཨ་ནི་ཐ་ན་ད་ད་ལྟ་བའི་ཁྲིམས་ཞིབ་ཁང་ཡན་ཆད་ད་བའི་དེ་ཁྲིམས་ཞིབ་པ་རྣམ་པ་གསུམ་ལ་ངོས་ལེན་མེད་ཟེར་ནས་བའི་དེ་འདྲས་ཀྱི་ད་ལས་འགུལ་སྤེལ་བྱེད་དུ་འགྲོ་བསྡད་མཁན་གཅིག་གི་ནང་ལ། ད་ད་ལྟ་ཉིན་ཞག་བློ་གསལ་གླིང་གི་གྲྭ་པ་ཡིན་ཟེར་མཁན་དགེ་བཤེས་ཡིན། ཨ་ནི་བའི་བློ་གསལ་གླིང་དགེ་བཤེས་ཡིན། ལྷ་རམས་པ་ཞུ་བ་ཡིན། ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་ཚང་མ་ལོག་གི་མཚན་དེ་བགྲངས་བྱས། ཨ་ནི་བའི་རྒྱུད་སྨད་གྲྭ་ཚང་ལ་ཕྱིན་དེ་འདྲས་བགྲངས་ནས་མར་ད་རྐང་པ་ནས་མར་འཐེན་ཡོང་གི་འདུག་བ། དེ་འདྲ་ཅིག་གི་ད་གྲྭ་པ་དེའི་མིང་དེ་གྲགས་པ་རྒྱལ་མཚན་ཟེར་གི། བློ་གསལ་གླིང་གྲྭ་པ་རེད་ཤག་ལགས་སོ། དགེ་བཤེས་ཅིག་ཡིན་ཟེར་གི་འདུག་པར་དེ་ངས་ད་སྟོན་བཞག་ན་དེ་ཟེར་གི་འདུག་བ། དེ་འདི་ར་ཤི་ཡ་ལ་ཡ་ཕྱིན་ཤག་ད་བུ་རི་ཡད་ཀྱི་ཁོངས་གཏོགས་ར་ཤི་ཡ་ལ་ཕྱིན་བྱས་གང་ལྟར་ད་ཞབས་འདྲེན་ཚོད་མེད་བཞག་ཤག་ད་མི་དེ་བློ་གསལ་གླིང་དགེ་བཤེས་ཅིག་བྱས། ཡག་པོ་འདུག་ཟེར། ད་ང་ཚོ་མི་མང་ད་ངས་འདུག་ཅེས་པར་དེ་མར་སྟོན་བཞག་ན་ད་ཡང་ཁྱེད་ཡང་ལ་ཁྱད་པར་ཡོད་རེད་བ། ད་དེ་ར་ཤི་ཡ་ལ་ཕྱིན། བློ་གསལ་གླིང་དགེ་བཤེས་བྱས། གྲགས་པ་རྒྱལ་མཚན་ཟེར་གི་མི་དེ་མིང་ལ་ཡ་རེད་བ་ཟེར་གི་འདུག་བ། འོ་དེ་ནས་ད་ངས་དེ་རིང་འདིར་མཚམས་བཞག་གི་ཡིན། ད་གྲྭ་པ་འདི་ད་ཁོས་བཤད་ཀྱི་འདུག་བ། དར་ནག་ཚོགས་པ། ཨ་ནི་ཅིག་ད་ཨ་ད་ཁྲིམས་ཞིབ་ཁང་ངོས་ལེན་མེད་ཟེར་མཁན་འདི་མཉམ་དུ་ལ་ཡ་བསྡད་ཡོང་ཅིག་ད་དོན་དག་ཡང་སྙིང་དེ་ག་རེ་ཟེར་ན། ད་ལྟའི་གི་ག་སོགས་རེད། བོད་མིའི་སྒྲིག་འཛུགས་ལ་ཡ་ད་བཅའ་ཁྲིམས་རིན་པོ་ཆེ་དང་དགོངས་དོན་དང་མ་བརྩི་མཁན། ཁྲིམས་དང་མ་མཐུན་མཁན་འདི་ཚོ་མཉམ་དུ་ལ་ཡ་ད་འདི་ཚོ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་གྱི་མི་གཅིག་དགེ་བཤེས་ཆགས་བསྡད་ཀྱི་འདུག་བ་ཁོ་རང་། ད་འདི་གི་དེ་ངས་ནམ་རྒྱུན་ནས་ངས་ཞུས་དམ་ཚིག་མ་གཙང་རེད་ངས་ཞུ་གི་ཡོད། རྒྱུ་མཚན་འདི། རྒྱལ་བ་རིན་པོ་ཆེ་ལ་ཡ་བསྟན་པ་བཤིག་མཁན་གྱི་བཟོ་མཁན་གྱི་སྟ་རེ་ངོ་མ་རེད་ཟེར་མཁན་ལབ་མཁན་མི་གཅིག་དང་མཉམ་དུ་ལ། ད་འདི་གདན་ས་ཆེན་པོ་ནང་ནས་ཐོན་བསྡད་མཁན་གྱི་དེ་འདྲས་ཀྱི་ད་སྤྱི་འཐུས་ང་རང་ཚོ་གདན་ས་དཔལ་ལྡན་འབྲས་སྤུངས་ཀྱི་ད་གྲྭ་པ་ཡིན་བསྡད་མཁན་དགེ་བཤེས་ལྷ་རམས་པ་ཞུ་བ་ཡིན་ཟེར་མཁན་མི་དེ། ད་དེ་འདྲས་ཀྱི་ད་ཨོ་རྒྱན་སྟོབས་རྒྱལ་མཉམ་དུ་ལ་བང་བསྒྲིགས་བསྡད་མཁན་དེ་གི་དེ། གཙོས་པའི་གི་ད་མདོ་སྟོད་སྤྱི་འཐུས་20་ཐམ་པ་ཡོངས་རྫོགས། ད་ག་ད་དམ་ཚིག་མ་གཙང་བ་རེད་ཟེར་ངས་གསལ་པོ་ཞུ་བསྡད་ཀྱི་ཡོད། རེད་བ། དེ་གི་དེ། རྒྱུ་མཚན་དེ། རེད་བ། ད། ངས་ཡང་པོ་བཤད་དགོས་མ་རེད། གདན་ས་ཆེན་པོ་ནས་མར་ཐོན་ཡོང་མཁན་གྱི་དགེ་བཤེས་མང་ཆེ་བ་ད་རྒྱུད་གྲྭ་སྟོད་སྨད་ལ་ཡར་ཕེབས་ཀྱི་ཡོད་རེད། འདི་གི་དེ་གི་ད་སློབ་སྦྱོང་གནང་ཡ་འདི་དེ་ནི་ད་རྗེ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། དཔལ་ལྡན་ཟེར་ན་མི་འདུག་ད་ག་རེ་ཟེར་དགོས་རེད། འདི་ཟེར་དགོས་རེད། འགྲེལ་པ་སྒྲོན་གསལ་ཆེན་མོ། འགྲེལ་པ་སྒྲོན་གསལ་གྱི་མཆན་ནང་ལ་ཡ། ཨ་ནི། བླ་མ་ལ་ཡ། ཨ་ནི་བའི་མཚན་སྨད་ཞུ་མཁན་ད་ཨ་ཡོ་ཁོ་རང་ད་ཨ་ཅང་ཅང་། མཚམས་མེད་ཀྱི་ལས་བསགས་པ་དེ། དེ་དང་མཉམ་དུ་ལ་འགྲོགས་འདྲིས་བྱས་ནས་བཟའ་བཏུང་མཉམ་དུ་བྱེད་ཡ་བྱེད་མཁན་འདི་ཚོ་མཉམ་དུ་ཡིན་ན་ཡང་འགྲོགས་འདྲིས་བྱེད་ཡ་སྤངས། འགྲོ་ཡ་སྤངས་ཟེར། གནས་སྐབས་ཡ་གྲ་སྒྲིག་མཉམ་དུ་ཡ་འགྲོགས་འདྲིས་མ་བྱེད་ཟེར་ནས་ད་རྗེ་རིན་པོ་ཆེ་གི་འགྲེལ་པ་སྒྲོན་གསལ་གྱི་མཆན་ནང་ལ་གསལ་པོ་ཞིག་བྲིས་ཡོད་རེད། རེད་བ། འོ་དེ་ངས་ནམ་རྒྱུན་ནས་ལུང་དྲངས་བསྡད་ཀྱི་ཡོད་པ། བྱས་ན་དམ་ཚིག་ཉམས་པ་རེད་ཟེར་རྒྱུ་མཚན་འདི་རེད། དམ་ཚིག་ཉམས་པའི་རྒྱུ་མཚན་དེ། བྱས་ཙང་ད་ལྟ་ངས་སྐབས་སུ་བབས་པའི་ཞུ་དགོས་ཡ་དེ། ད་ལྟ་གི་བློ་གསལ་གླིང་གི་པར་དེ་གོང་དུ་པར་སྟོན་ཡ་གི་བློ་གསལ་གླིང་གི་གྲྭ་པ་དེ། གྲགས་པ་རྒྱལ་མཚན་ཟེར་མཁན་དེ་དགེ་བཤེས་ཀྱི་ལྷ་རམས་པ་ཞུ་གི་ཡིན་ཟེར་མཁན་དེ་ཁོ་རང་མིང་འདོགས་ཁོ་རང་ཕ་ར་ཟེར་ལབ་ཀྱི་འདུག་ཕ་ར། ད་ཕ་ར་ཟེར་ན་ག་རེ། སེམས་ཅན་ཧ་ཡི་ན་ཟེར། ཨིན་ཇི་སྐད་ལ་ཧ་ཡི་ན་ཟེར་གྱི་འདུག་སེམས་ཅན་སྡུག་ཅག་ཞེ་པོ་བརྩི་གི་འདུག་བ། སེམས་ཅན་ཐ་ཤལ་ད་སྙིང་རྗེ། སེམས་ཅན་སྐྱོ་བོ་ཞེ་པོ་སྡུག་ཅག་ཞེ་པོ་བརྩི་གི་འདུག་བ། དེ་འདྲའི་གི་སེམས་ཅན་སྡུག་ཅག་ཅིག་གི་མིང་ཅིག་བཏགས་འདུག་ཕ་ར་དགོན་པ་གྲྭ་ཚང་བསྡད་དུས་ནས་ཕ་ར་ཟེར་གྱི་འདུག་བ། ད་དེ་འདྲའི་གི་ཕ་ར་བཏགས་བཞག་ཡོད་གི་མིང་ཅན་གྱི་ཕ་ར་མིང་ཅན་གྱི་དགེ་བཤེས་འདི། ཧ་ཡི་ན། ཨིན་ཇི་སྐད་ལ་ཧ་ཡི་ན། ཕྱི་རྒྱལ་ནང་ལ་ཧ་ཡི་ན་ཟེར་མི་ཧ་ཡི་ན་འདྲ་བོ་ཡོད་རེད་ཟེར། མི་དེ་ཧ་ཡི་ན་འདྲ་བོ་ཡོད་རེད་ཟེར་ན་དཔེ་སྡུག་ཅག་བརྩི་གི་འདུག་བ། འདུག་བ་ལ། དེ་འདྲའི་གི་བཏགས་ཡོད་མི་གཅིག་དེ། ད་དགེ་བཤེས་ཀྱི་མིང་དཔེ་བླ་མ་དང་ཞུ་བ་དཔེ་སྐྱེ་བོ་བསམ་གྱིས་མི་ཁྱབ་པ་ཞུ་བ་ག་ཡིན་ཟེར་མཁན་མི་གཅིག་གིས། ད་ར་ཤི་ཡ་ལ་ཕྱིན་ནས་ཞབས་འདྲེན་ག་ཚོད་བཞག་འདུག་དེ་ང་ཚོ་མི་གཅིག་གཉིས་ཀྱིས་རྐང་པ་འཐེན་ཁོ་རང་ཁོ་ཕྲག་དོག་ཟེར་ནས་བྱེད་ཀྱི་ཡོད་མ་རེད་བ། ར་ཤི་ཡའི་གི་གནས་ཚུལ་ཆེ་ཁག་གཟུགས་མཐོང་གློག་འཕྲིན་ཚགས་པར་སྐད་གྲགས་ཆེ་རིགས་ཚང་མ་ནང་ལ་མར་ཐོན་བྱས་ད་ལྟ་ཞབས་འདྲེན་ག་ཚོད་བཞག་འདུག་འདི་ང་ཚོ་གི་མི་རེ་ཟུང་ཅིག་གིས་རྐང་པ་མ་འཐེན་པ་རེད་པས། ཁོ་རང་ལོ་10་15་འགྲོ་ཡ་15་ནང་བཅུག་ནས་མར་ད་ལྟ་བེལ་ཨའུ་བྱས་ནས་རྐང་པ་ལ་ལྕགས་ཐག་བརྒྱབ་ནས་ཕྱི་ལོགས་འགྲོ་ཆོག་མི་འདུག་བ། ད་ལྟ་འདུག་བཟང་བཙོན་བྱས་ནས་བཞག་འདུག་བ། ད་ལྟ་བའི་ར་ཤི་ཡ་ནང་ཕྱི་ལོགས་འགྲོ་ཆོག་མི་འདུག་བ། ཡར་མར་འགྲོ་མ་ཆོག་ཡག་གི་འདི་ལག་པ་ལ་རྐང་པ་ལ་འདི་ལྕགས་བརྒྱབ་བཞག་འདུག་བ། ད་ལྟོས་དང་ག་པར་སླེབས་སོང་། གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་། དངོས་གནས་དྲང་གནས་འདི་འདྲའི་གི་ད་རྗེ་རིན་པོ་ཆེ་གི་ད་དཔེ་དེ། གཞུང་སློབ་གཉེར་བྱེད་ས་གི་གཞུང་ཆེན་པོ་སློབ་གཉེར་བྱེད་ས་གི་འདི་འདྲའི་གི་ད་སྐད་གྲགས་ཆེན་པོ་འདི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཕེབས་བསྡད་ས་གི་འདི་འདྲའི་གི་ད་གདན་ས་ཆེན་པོ་གཅིག་གི་ནང་ཐོན་ཏེ་དགེ་བཤེས་ཡིན་ཟེར་གི་མི་གཅིག་གིས་ད་ཞབས་འདྲེན་ག་ཚོད་བཞག་འདུག་སྤྱི་ཚོགས་ནང་ཕྱི་ལོགས་ཕྱིན་ཅིག་ད། བ། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་འདུག་བ། ངས་གདན་ས་ལ་ཁ་བཏང་གི་མེད། གདན་སའི་ནང་ནས་ང་གདན་ས་ནང་ནས་ཡོང་པ་ཡིན་ཟེར་མཁན་མི་རེ་ཟུང་གཅིག་གིས་ཆབ་སྲིད་ཀྱི་ཇུས་གཏོགས་བྱས། མགོ་ཚོས་ལ་མ་ཚོས་ལ་ཇུས་གཏོགས་བྱས། ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེར་ནས་ཞུ་གི་ཡིན་ཟེར་མཁན་ཞིག་བྱས་ཏེ་ཡོང་ནས་གང་ལྟར་ད་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ་བླ་མ་ཡིན། རྩ་བའི་བླ་མ་ཡིན། ཞུ་བྱེད་ཡིན་ཟེར། བྱེད་ཡག་ཁོ་ཕི་ནི་ཕར་ཕྱིན་རྗེས་རྒྱལ་བ་རིན་པོ་ཆེ་གི་དངོས་སློབ་ཡིན་ད་ནི་སྨན་རིན་ཆེན་རིལ་བུ་ཌོ་ལར་50་ལ་གནས་ཀྱི་མེད་ན་ཌོ་ལར་200 300 500་དེ་ལ་གོང་ཆེན་པོ་ལ་བཙོངས་ནས་ད་མི་མགོ་སྐོར་བཏང་། མི་ཉམ་ཆུང་ད་ནི་བཤུ་གཞོག་བཏང་། མགོ་སྐོར་བཏང་། པེ་ཤ་འདྲ་མི་འདྲ་བཟོས་དངུལ་བཟོས། ལས་ཀ་དེ་འདྲ་བྱས་འདུག་བ། ད་འདི་ངས་བཤད་ཀྱི་ཡོད་མ་རེད། ར་ཤི་ཡའི་ནང་ལ་གཡས་གཡོན་འདི་གཡས་གཡོན་གྱི་ད་ང་ཚོ་བོད་པ་རེད། ད་ག་སོག་པོ་རེད། ཚང་མས་ཁ་གཅིག་ག་རེད་འདུག་བ། ད་ག་བ་སླེབས་སོང་། མི་ཞུ་མི་མང་འཛམ་བུ་གླིང་ལ་ཕན་ཐོགས་བཞག་ཡོད། མི་ལ་ཡག་པོ་བྱས་བཞག་ཡོད་པ་ཡིན་ན་འདི་གཡས་གཡོན་གྱི་མི་ཚང་མས་ཀྱི་ཡག་པོ་ཡོད་རེད་ལབ་ཀྱི་རེད་བ། ཚགས་པར་ནང་ལ་ཡག་པོ་ཞིག་ཐོན་དགོས་ཡ་ཆགས་ཀྱི་རེད་བ། གཟུགས་མཐོང་རླུང་འཕྲིན་ནང་ལ་ཡག་ག་ཞིག་ཐོན་དགོས་ཀྱི་རེད་བ། ནང་ལ་དམག་མི་ཡོང་རྐུ་མ་རྐུ་མ་ནང་ལྕགས་ཐག་བརྒྱབ་ནས་ཁྲི་བཙོན་ཁང་ནང་བཅུག་དགོས་ཡ་གི་ལས་ཀ་བྱེད་ཀྱི་རེད་བས། ལས་ཀ་ཡག་པོ་བྱས་ན། ག་བ་སླེབས་སོང་ད། སོ་སོ་མ་བི་ཤ་ག་ཡོང་མ་ཐོན་ཡོང་གི་འདུག་བ། བྱས་ཙང་ངས་དེ་རིང་ཞུ་དགོས་ཡ་གི་གནས་ཚུལ་གནས་སྟངས་འདི། གདན་ས་ཆེན་པོ་ནས་མར་ཐོན་པ་ཡིན་ཟེར་ནས་ཡོང་བསྡད་མཁན་ད་ལྟ་འབྲི་གུང་བློ་གསལ་གླིང་ཆ་བཞག་པ་ཡིན་ན་ཕྱག་མཛོད་རེད། མཁན་པོ་རེད། འདི་གའི་ཚང་མ་ལོག་གི་ད་ག་ད། དཔེར་ན་ཕྱག་མཛོད་ཆ་བཞག་ན་སོ་སོ་ཕ་ཡུལ་གཅིག་པ་ཡིན་བསམ་བྱས། ད་ལམ་འབྲས་བྱས་ནས་ཁ་བཙུམ་བསྡད་ན་འགྲིག་ས་རེད་པས། འདི་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡང་ཕན་གྱི་ཡོད་རེད་པས། གནོད་ཀྱི་ཡོད་རེད། མི་དེ་འདྲའི་ད་སྤྱི་ཚོགས་ནང་བཞག་པ་ཡིན་ན། སྔོན་མ་རྒྱུད་སྨད་གྲྭ་ཚང་གི་མཁན་པོའི་གི་བླ་རྒྱུད་ནང་ཡོད་དེ་ངེད་ཀྱི་བྱང་རྩེ་གྲྭ་ཚང་ཡིན། རྒན་བཀྲ་ཏི་ཡིན་ན་ཅིག་ཡིན་པ་ཡོད། འདི་ཨེ་ནི། དོལ་རྒྱལ་དང་འབྲེལ་བ་དང་དོལ་རྒྱལ་དམ་སེལ་དང་འབྲེལ་བ་འདུག་ཟེར་བླ་རྒྱུད་སྤྱི་ཚོགས་མ་བཏོན་སོང་ཨ། དེ་ལས་སྡུག་ཅིག་གི་ད་ལྟའི་གི་འདི་སྤྱི་ཚོགས་ནང་ལ་ཡ་ཕྱི་རྒྱལ་ལ་ཕྱིན་རྗེས་ད་དངུལ་དང་སྐྱེ་དམན་དང་དེ་འདྲའི་གི་མི་མང་མགོ་སྐོར་བཏང་ནས་ཚད་མེད་མགོ་སྐོར་བཏང་ནས་གཟུགས་མཐོང་གློག་འཕྲིན་རེ་ཟུང་ཐོན་དེ་ངེད་ཀྱི་དེ་འདྲའི་གི་གྲྭ་བ་འདི་ད་དགེ་བཤེས་བློ་གསལ་གླིང་གི་གྲྭ་བ་འདི་ད་སྐྱིད་སྡུག་ལ་བཞག་འགྲིག་ས་རེད་པས། བསམ་བློ་ཡག་པོ་བཏང་དང་། ང་ཚོ་དངོས་གནས་ཅིག་འདི་ངས་ཚིག་ནམ་རྒྱུན་བཤད་སྐད་རྒྱབ་དགོས་ཡ་འདི། གདན་ས་ཆེན་པོ་གསུམ་ལ་ཁ་བཏང་གི་ཡོད་མ། གདན་ས་ཆེན་པོ་གསུམ་དངོས་གནས་ལྷག་པར་དུ་འབྲི་གུང་བློ་གསལ་གླིང་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་ང་རང་ཕ་གིའི་སྔོན་མ་དཔེ་ཆ་ལྟ་མྱོང་། ཤ་བོ་མཁན་རིན་པོ་ཆེ་རྒན་ཡེ་ཤེས་ཐུབ་ད་ད་ནས་རྒན་པད་མ་རྒྱལ་མཚན་དངོས་གནས་དྲང་གནས་དགེ་བཤེས་དཔེ་དེ་རི་འདྲ་བོ་གནམ་གྱི་ས་དཀར་པོ་ལྟ་བུ་དེ་འདྲ་ཡོད། ད་རི་དངོས་གནས་ཧ་ལས་པ་དེ་འདྲའི་མཁས་པ་ཆེན་པོ་དེ་འདྲ་བྱུང་བ་རེད། ང་ཚོ་དགེ་རྒན་ཚང་མ་རྒན་འབྲི་གུང་བློ་གསལ་གླིང་རེད་མང་ཆེ་བ། དེ་འདྲའི་གི་ད་མཁས་པ་ཆེན་པོ་བསམ་ཡས་མི་ཡས་པ་སྐྱེས་བུ་དམ་པ་དོན་ཡོད་ད་ཅིག་གི་ནང་ནས་ད་འདི་གའི་གི་མིང་འདི་མ་མཁྱེན་ཏེ་རྐང་པ་འཛེག་གི་འདུག་བ། འདི་གའི་འདི་མ་མིང་འཛེག་ཡོང་གི་འདུག་བ། ལྷག་པར་དུ་ཆེ་ས་ནས་བཤད་པ་ཡིན་ན་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་རྗེ་རིན་པོ་ཆེ་གི་བསྟན་པ་ལ་རྒྱལ་བ་རིན་པོ་ཆེ་གི་ལྟ་བུ་ཞེ་པོ་ཅིག་དགོངས་པ་བཞེས་ནས་ས་རྒྱལ་བ་དགེ་འདུན་གྲུབ་ནས་བྱས་ནས་མ་ལྟ་བུ་འདི་འདྲའི་གི་ལྟ་བུ་དེ་ཨ་ནི་ག་ཚོད་ལོ་རྒྱུས་ཡོད་བསྡད་པའི་གི་ད་གང་ལྟར་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་ལ་ད་ཆེད་དུ་འདི་སློབ་གཉེར་བྱེད་ས་གི་ད་གདན་ས་ཆེན་པོ་གསུམ་བཙུགས་རེད་བ། བཙན་བྱོལ་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་གིས། དེ་འདྲའི་གཅིག་གལ་ཆེན་པོ་གཅིག་ས་གཅིག་ནས་ད་དེང་སང་མི་ག་འདྲས་ཐོན་ཡོང་གི་འདུག་རེད་བ། ད་གདན་ས་ཆེན་པོ་གསུམ་གྱི་དཔེར་ན་སྤྱི་འཐུས་ག་འདྲས་བདམས་སོང་། ངས་སྐད་རྒྱབ་རྒྱུ་མཚན་འདི་རེད་ད། གཏོར་སོང་ཨ། བོད་མི་སྒྲིག་འཛུགས་དཔེ་ད་དཔེ་འབོ་ལུག་ཡས་ག་ལ་ད་ལྟ་འབོ་ལུག་ཡས་ཀྱང་འདི་ལ་རྒྱབ་སྐྱོར་བྱེད་མཁན་བཏང་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དབུ་མའི་ལམ་ལ་ཡིད་ཆེས་མེད། དེ་མེད། དཔེ་མེད། བླང་དོར་མེད། ཤེས་འདོད་མེད་ཟེར་ནས་དཔེ་ཉན་འདོད་མེད་ཟེར་ནས་བཤད་མཁན་མི་དེ་འདྲའི་སྤྱི་འཐུས་བཏང་སོང་བ། ཁྱོད་ལ་མགོ་ལ་གཡག་ཟེར་མཁན་སོར་མི་རེད། བྱས་ཙང་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་འདུག་བ། ད་ལྟའི་གི་གྲགས་པ་རྒྱལ་མཚན་ཟེར་མཁན་པར་བཏོན་བསྡད་ཀྱི་དགེ་བཤེས་འདི་གིས། རེད་བ། དེ་འདྲའི་བཟོ་འདྲ་དེ་ད་སྤྱི་ཚོགས་ནང་ལ་མར་ཐོན་ཡོང་བྱས་ད་བོད་མི་སྒྲིག་འཛུགས་ནོར་བ་དང་ཅིག་ཞུ་བཤད་ཡོང་གི་འདུག་བ། ད་ང་ཚོ་ག་བ་སླེབས་རེད། ང་ཚོ་ཚད་འདི་ག་བ་སླེབས་རེད། སོ་སོ་གི་དགེ་བཤེས་ཀྱི་མིང་འཁྱེར་ནས་གདན་ས་ལ་བསྡད་མ་ཐུབ་ཕྱི་རྒྱལ་ལ་ཕྱིན་ནས་ད་ཞབས་འདྲེན་ག་ཚོད་བཞག་འདུག་ཕྲག་དོག་རེད་བས་དེ་ག་དེ། གཟུགས་མཐོང་གློག་འཕྲིན་ནང་ཐོན་ད་མི་ག་རེ་བཤད་ཀྱི་འདུག་ཚགས་པར་ནང་ལ་ག་རེ་ཐོན་འདུག་ག་རེ་བྱེད་ཀྱི་འདུག་མི་ལ་མགོ་སྐོར་བཏང་མ་བན་བཤད་སྨན་གོང་ཆེན་པོ་བྱས་ནས་བཙོང་། ད་འདོད་པའི་འཇོན་ཡོད་པའི་བཟོ་འདྲ་བཤད་ཀྱི་འདུག་བ། ད་ཏག་ཏག་བསྡད་ཀྱི་ཡོད་རེད་བས་དེ་ག་དེ། འོ་དེ་གི་དེ་ང་ཚོ་ད་ང་ཚོ་མི་མང་གི་མི་དེ་ཚོ་གྲས་ལ་མི་མང་གིས་བལྟས་ནས་ད་ང་ཚོ་མི་མང་དེ་ཚོ་ལ་ཡ་ད་བྱེད་དགོས་འདུག་མ་གཏོགས་ཅིག་གི་ལྷག་པར་དུ་ཁོང་སོ་སོ་གི་དགོན་པ་གྲྭ་ཚང་གི་མཁན་ལས་ཟུར་དང་དེ་གི་ཕྱག་མཛོད་དེ་གི་མི་དེ་གི་དང་ཞིབ་འཇུག་བྱས་ནས་ག་ད་མ་སྤེལ་དགོས་ཀྱི་རེད་མ་གཏོགས་ཅིག་གི་མི་དེ་འདྲའི་སྤྱི་ཚོགས་ནང་ལ་ཞབས་འདྲེན་བཞག་མཁན་དེ་འདྲའི་ད་དུང་ཡིན་པས་དེ་ཚོགས་པ་དགོན་པ་གྲྭ་ཚང་ནང་ལ་ཡ་བཞག་བཞག་པ་ཡིན་ན། ད་ང་ཚོ་ཧ་ལས་པའི་གི་ད། སྤྱི་ཚོགས་རུལ་འགྲོ་གི་རེད་ཡོད་རེད་མ་གཏོགས་ཅིག་གི་ཡག་ཅིག་ག་མ་རེད་རེད་བ། འོ་དེ་རེད་ངས་ཞུ་དགོས་ཡ་རྒྱུ་མཚན་དེ། དཔེ་ལ་ཆ་ན། བློ་བཟང་སངས་རྒྱས་ཀྱིས་བཀའ་ཤག་གི་སྡིངས་ཆ་བེད་སྤྱོད་བཏང་ནས་ཟླ་ཉིན་བློ་བཟང་ཟེར་མཁན་རྒྱ་མིའི་སོ་པ་དེ་འཇུས་དེ་གང་འདི་མཉམ་དུ་ལ་ཡ་པར་བརྒྱབ་བཞག་པ་ཆུ་བཞི་སྒང་དྲུག་ཁོ་ལ་འདི་འདུག་བ། ཨའི་ཌི་ཁ་སང་ངས་ཞུས་ཚར་ཡིན། འདི་གི་མཉམ་དུ་ལ་པར་བརྒྱབ་ནས་ང་ཚོ་གོ་བོ་བློ་བཟང་ཕན་དེ་ཚོ་མཉམ་དུ་པར་བརྒྱབ་འདུག་དེ་གདན་ས་ཁག་ནང་གི་གྲྭ་པ་དེ་ཚོ་གིས་ད་ཕར་ཚུར་དངུལ་བཏང་རེས་བཙལ་གྱི་ག་འདྲས་བྱས་འདུག་དངུལ་ཕོན་ཆེན་པོ་དཔེ་བཏང་འདུག་བ། རེད་བ། ད་འདི་གི་དེ། རྒྱ་གར་གསང་བའི་ལས་ཁུངས་ཀྱིས་མི་འདི་གི་དེ་རེ་རེ་བྱས་ནས་ཞིབ་འཇུག་བྱེད་དགོས་ཡ་ཆགས་ཀྱི་འདུག་བ། གང་ལྟར་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་འདི་ལ་བཙུགས་བཞག་པའི་གི་གདན་ས་ཆེན་པོ་ནང་ལ་བསྡད་ནས། ལྷག་པར་དུ་བོད་མིའི་སྒྲིག་འཛུགས་འདི་འདྲའི་རིགས་དེ་འདི་གཏོར་བཤིག་བཏང་ཡ་ད་རྒྱབ་སྐྱོར་བྱེད་འགྲོ་གི་འདུག་བ་མི་འདི་ཚོ་གྲས་ཀྱིས། རེད་བ། ད་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་མདུན་ནས་སྐུ་པར་ནང་དམ་བཅའ་ལེན་ནས་མི་སྒེར་ད་ད་ཅི་ངས་ཞུས་པ་ནང་བཞིན་ཨོ་རྒྱན་སྟོབས་རྒྱལ་མཉམ་དུ་དངོས་རིན་བསྡད་སོང་ཨ། རྒྱབ་གཉིས་ཀ་བསྡད་ཕྱིན་སོང་ཨ། ད་རྒྱ་གར་གསང་བའི་ལས་ཁུངས་ཀྱིས་ལྟ་དགོས་ཡ་རེད་འདུག་རེད་མི་འདུག་ད་མི་དེ་ག་དེ། རེད་བ། འདི་འདྲའི་ལ་རྒྱབ་སྐྱོར་བྱེད་མཁན་ད་ལྟའི་གི་ད་བློ་གསལ་གླིང་གི་གྲྭ་བ་ཡིན་དགེ་བཤེས་ཡིན་ཟེར་མཁན་ར་ཤས་ལ་བསྡད་ནས་ད་ཞབས་འདྲེན་ག་ཚོད་བཞག་འདུག་གྲགས་པ་རྒྱལ་མཚན་མིང་ཐོག་ལ་ཕ་ར་ཟེར་འདུག་ཕ་ར་སེམས་ཅན་ཕ་ར་ཧ་ཡི་ན་ཟེར་ཨིན་ཇི་སྐད་ལ་ཡ། འདི་འདྲའི་གི་མིང་བཏགས་ད་ལྟ་ད་མ་ཁ་ཧམ་པ་ཆེན་པོ་བྱས་ནས་པའི་སྐྱོན་གང་ཡང་མ་རེད། མི་རྐང་པ་དེ་གི་ཕྲག་དོག་ལབ་ཀྱི་འདུག་བ། འདི་ཕྲག་དོག་རེད་བས། ད་ར་ཤའི་གཞུང་གི་སྐྱོར་ཕྲག་དོག་བྱས་རེད་བས། ར་ཤའི་ཚགས་པར་རྒྱན་སྐྱོར་ཕྲག་དོག་བྱས་རེད་བས། འདི་ལན་རྒྱབ་ད། དེ་བོད་པས་བྱེད་ཀྱི་ཡོད་མ་རེད། ང་ཚོ་མི་རེ་ཟུང་ང་དེ་ཧ་གོ་གོ་མེད་འདི་གི་དེ། འདི་གི་དེ་ར་ཤི་ཡའི་ནང་ལོགས་ནས་མི་ད་བོད་པ། བླ་མ་བོད་པ་ད་མི་ཚང་མ་ཁ་གཅིག་གྲགས་རེད་འདུག་བ། ལྷག་པར་དུ་སོག་པོ་ཚོ་མ་ཁ་གཅིག་གྲགས་རེད་འདུག་བ། བོད་པའི་ཞབས་འདྲེན་བཞག་སོང་། གྲྭ་པའི་ཞབས་འདྲེན་བཞག་སོང་ཟེར་ནས། འདི་གི་དེ་བློ་གསལ་གླིང་གི་མཁན་ལས་སོ་ཚོ་ག་རེ་བྱེད་ཀྱི་ཡོད་རེད། འདི་ལ་ཞིབ་འཇུག་གནང་གི་ཡོད་རེད་ཡོད་མ་རེད། རེད་བ། འདི་ཚོ་དེ་དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་མི་མང་གིས་ལྟ་དགོས་ཡ་ཅིག་ཆགས་ཀྱི་འདུག་མ་གཏོགས་ཅིག་གི་འདི་འདྲའི་དགེ་བཤེས་ཀྱི་དང་གྲྭ་པའི་མིང་ཁྱེར་ནས་ད་སྤྱི་ཚོགས་ནང་ལ་ཕྱིན་ནས་ཞབས་འདྲེན་བཞག་དངུལ་ཡོད་ཚོ་ལ་ཞབས་འདྲེན་བཞག་སྐྱེ་དམན་དགོས་ཡ་སྐྱེ་དམན་དང་དངུལ་རེད་འདུག་བ། འདི་གི་དེ། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ས་ག་ཅིག་ཞུ་བའི་རྩ་བའི་བླ་མ་ས་ག་བྱས་མ་གཏོགས་ཅིག་གི་དོན་དག་ཡང་སྙིང་དུ་སྤྱི་ཚོགས་ནང་ལ་ཉི་མ་གཅིག་གི་དྲུག་ཅིག་ནང་ལ་ད་འཛམ་བུ་གླིང་ཚགས་པར་ནང་ཐོན་ཡོང་གི་འདུག་བ། ག་རེ་བྱེད་ཀྱི་འདུག་མི་དེ་ཚོ་གྲས་ཀྱི་རེད་བ། ང་ཚོ་ཧ་ལས་པའི་ད་ང་ཚོ་ད་དོ་སྣང་ཞེ་པོ་བྱེད་དགོས་ཡ་རེད་ཤག་རེད་བ། འདི་གི་དེ་དངོས་གནས་ཅིག་ད་ང་ཚོ་དཔེར་བརྗོད་ནས་ཚགས་པར་ནང་ཚགས་པར་ཕྱེད་ཀ་ནང་ལ་མི་དེ་གི་ཐོན་ཡོང་གི་ཡོད་རེད། ད་དུང་ང་ཚོ་གྲས་ཀྱི་ད་ཁ་ཁ་བསྡད་པ་ཡིན་ན། འོ་ད་ང་ད་ཁ་ཁ་བསྡད་ན་གང་ཡང་མི་འདུག་རེད་བ། ཁོ་རང་གི་གདན་ས་ཁག་གི་ཁུངས་བློ་གསལ་གླིང་གི་གྲྭ་ཚང་གི་མཁན་ལས་ཟུར་དང་འདི་གི་དེ་ཕྱག་མཛོད་ལས་ཟུར་འདི་གི་དེ་གི་ག་རེ་གནང་གི་ཡོད་རེད། ག་རེ་གསུང་གི་རེད། ཅིག་གསུང་གི་རེད་པས། རེད་བ། དེ་ད་ངས་ནམ་རྒྱུན་རྟག་པར་ཞུ་བསྡད་ཡ་དེ། གདན་ས་ཁག་ལ་ཁ་བཏང་གི་ཡོད་མ་རེད། གདན་སའི་ནང་ལ་བསྡད་ནས། བྱེད་ཡ་གོ། དམ་ཚིག་ཉམས་ཡ་གི་དམ་ཚིག་ཉམས་བསྡད་ཀྱི་མི་དེ་མཉམ་དུ་ཕྱིན་སྤྱི་ཚོགས་ནང་ལ་ཞབས་འདྲེན་བཞག་འདྲ་མི་འདྲ་བྱེད་ཀྱི་འདུག་ངས་སྐད་རྒྱག་ཡ་རྒྱུ་མཚན་དེ་རེད། རེད་བ། ད་ལྟ་ཡིན་ན་མང་པོ་འདུག་དེ་འདྲ་ངས་ད་ལྟ་ངས་ཡང་བསྐྱར་ད་ལྟ་དེ་གི་དེ་ང་ག་ལེ་མ་འོངས་པ་ལ་ཞུ་གི་ཡིན། དཔེར་ན་སེ་ར་ཡིན་ན་སེ་ར་ནང་ལ་མ་ཡོད་དེ་སྔས་མ་18་པར་ཊི་ཟེར་དེ་ལ་ཡོད། དེ་ཚོ་དེང་སང་དེ་ཚོ་ལ་18་པར་ཊི་ཟེར་དུས་སྔས་མ་སེ་ར་ནང་ནས་རྡོག་པ་དགུ་ཐོག་རྒྱག་ནས་མར་ཕུད་བཞག་པ་དེ་འདྲ་རེད། སེ་ར་བྱེས་རྒན་མཁན་པོ་ག་ད་མཁན་པོ་མཁན་ཟུར་རིན་པོ་ཆེ་རྒན་གཤགས་འགྲོ་གི་ད་སྐུ་དམ་པ་རྒན་དོན་ཡོད་ལ་ཡོད་པའི་སྐབས་ལ་རྡོག་པ་དགུ་ཐོག་རྒྱག་ནས་ཕུད་བཞག་པ་དེ་འདྲ་ད་ལྟ་སྤྱི་ཚོགས་ནང་ལ་ཡོང་བྱས་ནིའུ་ཡོག་དུ་བ་ལ་འདུག་དེ་འདྲ་ཡོང་བྱས་འདུག་བ་ད། ང་ཚོ་བོད་རིགས་ཚོགས་པའི་སྤྱི་ཚོགས་ནང་ལ་ཡར་འཛུལ་བྱས་སྡིངས་ཆའི་སྒང་ནས་ཡར་ཧམ་པ་ཆེ་མདོག་ཁ་པོ་ཡར་འགྲོ་མར་འགྲོ་བྱེད་མཁན་དེ་འདྲ་འདུག་དེ་ཚོ་ཡིན་ན་དངོས་གནས་ད་ག་ལེ་ག་ལེ་མི་དེ་ཁུལ་དུ་པར་མར་བཏོན་བྱས། སྤྱི་ཚོགས་ནང་ལ་ག་ལེ་ད་གཙང་མ་བཟོ་ཡ་དུས་ཚོད་ཅིག་སླེབས་ཤག་མ་གཏོགས་ཅིག་གི་མི་དེ་གས་དེ་འདྲ་མ་འདྲ་ཚོ་ཞུ་བྱས་ནས་དམ་ཚིག་མ་ཉམས་པ་བྱས་ནས་བསྡད་མཁན་མི་དེ་ཚོ་དམ་ཚིག་ཉམས་ནས་བསྡད་མཁན་མི་དེ་གས་དེ་སྤྱི་ཚོགས་ནང་ཡོང་བྱས་ཞུ་རུ་སེམས་ཤུགས་ཤོར་ཐབས་ཁ་བདེ་པོ་བཤད་ཀྱི་འདུག་བ། འོ་དེ་ཚོ་རིགས་ད་ང་ཚོ་ག་རེ་ཡིན་པ་དེ་གས་དེ་མ་ག་ལེ་ག་ལེ་མ་སྟོན་དགོས་ཡ་ཅིག་གནས་ཚུལ་ཅིག་ག་ལེ་ཆགས་ཀྱི་འདུག་རེད་བ། དེ་ང་ག་ལེ་མ་ཡང་མ་འོངས་པ་སྟོན་གྱི་ཡིན། ད་ག་ལ་མདོར་བསྡུ་ན་དེ་རིང་ངས་ཞུ་དགོས་ཡ་དེ། བློ་གསལ་གླིང་གི་གྲྭ་པ་གྲགས་པ་རྒྱལ་མཚན་ཟེར་མཁན་མི་དེ། ད་ག་ད་ར་ཤི་ཡའི་ནང་ལ་ཞབས་འདྲེན་ཚོད་མེད་བཞག་ནས་ད་བོད་བསྟན་པ་སྤྱི་ལ་གནོད་པ་དགེ་བཤེས་ཀྱི་མིང་ཅིག་གིས་གྲྭ་ཆས་གྲྭ་ཆས་ཅིག་གོན། ཨ་ནི་རྦད་དེ་བསྟན་པ་སྤྱི་གི་མཚན་ཤས་ལྷག་པར་དུ་རྗེ་རིན་པོ་ཆེ་གི་ད་མཚན་ཤས་གདན་ས་གསུམ་གྱི་མཚན་ཤས་དེ་འདྲས་ཀྱི་མཚན་ཤས་བཟོ་མཁན་གྲྭ་པ་ཅིག་ད་ལྟ་སྤྱི་ཚོགས་ནང་ལ་མར་ཡོང་ཅིག་ད་བརྙན་བཟོས་ནས་ཁ་བདེ་ཐོག་བཤད་ཡ་འདི། ལྷག་པར་དུ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ་ལ་ཡ་ད་རྦད་འདི་ལ་ཡ་རྒྱབ་སྐྱོར་བྱེད་ཡ་འདི། ང་ཚོ་མི་མང་གི་ནམ་ཡང་ང་ཚོ་འཁྱེར་ཐུབ་ཀྱི་མ་རེད། འདི་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དང་འདི་ང་ཚོ་འདི་པར་འདི་གི་དེ་མང་ཚོ་ཕར་ཚུར་གཅིག་གཅིག་ལ་ཡ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། འོ།